ཌོ་ནལ་ཊམ་ཁོ་རང་གི་ངོས་ནས་མཚམས་བཞག་གི་རྣམ་པ་འགྲོ་མཚམས་བཞག་འདོད་ཡོད་པ་གི་རྣམ་པ་ཅིག་བསྟན་གི་འདུག་ཁོ་རང་གི་རྣམ་འགྱུར་སྐད་ཆ་བཤད་སྟངས་ཤིག་རེད་བ། དེ་གང་ནས། ད་ཡིན་ན་ཡང་ད་ཨི་སི་རལ་གི་ངོས་ནས་དེ་ལ་འདོད་པ་ཅིག་གི་བཟོ་ལྟ་ཅིག་མི་འདུག་ད་ལྟ། རྣམ་པ་ཚོ་སྐུ་ཁམས་བཟང་། ད་ལྟ་ང་ཚོས་མུ་མཐུད་ནས་ཨི་རན་དང་ཨ་རི་ཨེ་ནས་ཨི་སི་རལ་སོགས་ཀྱི་དམག་སྐོར་ལ་ཡ་ང་ཚོས་ཀྱི་དཔྱད་གླེང་ཞུ་ཡ་ཡིན། ད་ད་ལྟ་དམག་དེ་འགོ་བཙུགས་ནས་ཉི་མ་17་ལྷག་ཕྱིན་འདུག་སྟེ། དམག་དེའི་གནས་སྟངས་དེ་ད་དུང་ཇེ་སྡུག་ཏུ་འགྲོ་བ་མ་གཞི་ཡར་འགྲོ་ཡ་གི་གནས་ཚུལ་དེ་འདྲ་ཅི་ཡང་མི་འདུག་ལྷག་པར་དུ་ད་ཁ་སང་ཨི་རན་གྱི་ནི་ཡང་བདེ་འཇགས་བློན་ཆེན་ཟེར་བ་ལ་ད་Security Chief ཁོ་རང་གི་མཚན་ལ་ཡ་ད་ལྟ་ཨ་ལི་ལ་རི་ཇ་ནི། ཁོ་རང་ད་ལྟ་ཨི་ཟི་རལ་གྱི་འབར་རྫས་གཡུགས་ནས་འདས་གྲོངས་སུ་ཕྱིན་འདུག་ད་དེ་འདས་གྲོངས་སུ་ཕྱིན་པ་དེ་ཨི་རན་གྱི་ཆེས་མཐོའི་དབུ་ཁྲིད་ད་འདས་གྲོངས་སུ་ཕྱིན་པ་ཐེངས་གཉིས་པ་དེ་ཆགས་ཀྱི་འདུག་དམག་དེ་འགོ་བཙུགས་ནས། དེ་ནས་སོང་ཙང་ད་ཨི་རན་གྱི་ད་དེ་འདས་གྲོངས་སུ་ཕྱིན་པ་དེ་ཁོ་ཚོ་གི་དགྲ་ཤ་ལེན་ཡ་ཡིན་པ་དེ་ཡོངས་གྲགས་ཀྱི་གསལ་བསྒྲགས་ཤིག་སྤེལ་ཤག་ཁ་སང་དེ་ལ་སྤེལ་ཤག་ད་དེ་ནས་སོང་ཙང་ཨི་རན་གྱི་དམག་དེ་འགོ་བཙུགས་ནས་བྱས་འཛམ་གླིང་གི་རྒྱལ་ཁབ་མང་པོ་ཅིག་ལ་ཡ་དེའི་ཤུགས་རྐྱེན་ཐེབས་ཡ་ལ་སོགས་པ་དང་། ལྷག་པར་དུ་ནི་རྒྱ་གར་ལྟ་བུ་ཆ་མཚོན་པ་ནི་རྒྱ་གར་ནང་ལ་ཡ་ད་ཨི་རན་གྱི་རྡོ་སྣུམ་མང་པོ་ཅིག་ཚུར་དབོར་འདྲེན་བྱེད་དུས་ཙམ་པ་ད་ལྟའི་ཆ་ལ་ཡ་རྒྱ་གར་ནང་ལ་ཡ་ང་ཚོའི་གི་རླངས་རྫས་ཕུ་རིལ་ཟེར་བ་ར། ད་ལྟ་LPG་gas ང་ཚོ་ནམ་རྒྱུན་བོད་མི་ཚང་མ་དང་རྒྱ་གར་ཚོའི་གི་ཁྱིམ་ནང་ལ་ཡ་བེད་སྤྱོད་བཏང་ཡ་གི་གེ་སི་ད་ལྟ་རླངས་རྫས་ཕུ་རིལ་དེ་ཐོག་ལ་ཡ་དཀའ་ངལ་འཕྲད་བཞིན་པ་དེ་གནས་སྟངས་རེད་ཤག་དེ་ནས་སོང་ཙང་དེ་རིང་ང་ཚོས་སྤྱི་ཡོངས་ཀྱི་དེ་འདྲའི་ཐོག་ལ་ཡ་ཐོན་མིའི་གཙུག་ལག་རྒྱལ་སྤྱིའི་གསར་འགྱུར་བཙུགས་གནང་མཁན་ཨེ་ནི་དཀོན་མཆོག་བསྟན་འཛིན་ལགས་གདན་འདྲེན་ཞུས་བྱས་ང་ཚོས་དཔྱད་གླེང་ཞུ་ཡ་ཡིན། དཀོན་མཆོག་བསྟན་འཛིན་ལགས་ལྟ་བུ་ཆ་མཚོན་པ་ནམ་རྒྱུན་ནས་ཨེ་ནི་རྒྱལ་སྤྱིའི་ངོ་དེབ་དུས་ལ་ཡ་རྒྱལ་སྤྱིའི་གསར་འགྱུར་ཨི་རན་དང་ཨི་ཟི་རལ་བྱས་ཨ་རི་བྱས་དེ་ནས་གནས་སྟངས་སྐོར་ལ་ཡ་ཉིན་རེ་བཞིན་སྤེལ་བསྡད་མཁན་གྱི་བོད་མི་ཞིག་ཆགས་ཡོད་རེད། ད་ཁོ་རང་གི་གསར་འགྱུར་ཉམས་ཞིབ་དང་གསར་འགྱུར་སྤེལ་བའི་བརྒྱུད་རིམ་ཐོག་ལ་ཡ་ང་ཚོས་དེ་རིང་ཨི་རན་དང་ཨ་རི་གི་གནས་སྟངས་ཐོག་ལ་ཡ་ག་འདྲ་གཟིགས་ཡོད་མེད་དེ་འདྲའི་སྐོར་ལ་ཡ་དཔྱད་གླེང་ཞུ་ཡ་ཡིན། དཀོན་མཆོག་བསྟན་འཛིན་ལགས་ང་ཚོར་དུས་ཚོད་གནང་བྱས། དྲ་ལམ་ཛུམ་ཐོག་ནས་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གོ་སྐབས་འདི་དང་བསྟུན་ནས་འདི་ལ་གསན་གཟིགས་གནང་མཁན་བོད་ཕྱི་ནང་གི་བོད་མི་ཚང་མ་ལ་ཐོག་མའི་ཆ་འདི་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ག་ནང་བཞིན་ཨ་རིའི་བོད་མིའི་བརྙན་འཕྲིན་གྱི་ངོས་ནས་ང་ལ་འདི་རིགས་ཀྱི་གོ་སྐབས་ཅིག་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡོད། ལགས་སོ། དཀོན་མཆོག་ལགས། གོང་ལ་ཡང་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་དམག་དེ་ཛ་དྲག་མ་གཞི་ཡར་འགྲོ་ཡ་གི་གནས་སྟངས་ཅི་ཡང་མི་འདུག་དེ་འདྲ་སོང་ཙང་ངས་ངོ་སྤྲོད་ཕར་ཕུད་ཅིག་ཁྱེད་རང་གིས་ད་ལྟའི་ཆ་ལ་ཡ་ཛ་དྲག་ཆེ་ཤོས་ཅིག་ག་རེ་གཟིགས་ཡོད་ན། ལགས་སེ། ད་ད་ལྟ་གི་དང་པོ་གོང་དུ་ཁྱེད་རང་གིས་གོང་དུ་ཞུས་པ་ནང་བཞིན་དེ་ཨ་ལི་ལ་རི་ཇ་ནི་ཟེར་ཡ་དེ་ཁོང་བསད་ཟིན་པ་དེ་གི་རྐྱེན་པས་ད་ཨི་རན་གྱི་ནང་ལོགས་ལ་ཤུགས་རྐྱེན་འགྲོ་ག་རེ་ཐེབས་ཀྱི་རེད་ཟེར་ཞུ་བ་ར། དེ་སྐོར་ལ་ངས་ཏོག་ཙམ་ཏིས་ཞུས་ན་བསམ་སོང་། ད་ཁོང་ཚོ་གི་དབྱེ་ཞིབ་པ་དེ་ཚོ་བཤད་སྟངས་བྱས་པ་ཡིན་ན་མི་འདི་ཨི་རན་གྱི་ད་ཆབ་སྲིད་ཀྱི་རྒྱབ་ལོགས་ཀྱི་ཐབས་ཇུས་པ། བློ་འདོན་པ་དཔེ་གལ་ཆེ་ཤོས་ཤིག་རེད་ཟེར་ལབ་ཀྱི་འདུག་དེ་བཞིན་ད་ཁྱེད་རང་གིས་གསུངས་པ་ནང་བཞིན་བདུན་ཕྲག་དང་པོ་གི་ནང་ལོགས་ལ་ཨི་རན་གྱི་ཆེས་མཐོའི་མི་སྣ་མང་པོ་ཞིག་བསད་ཟེར། དེའི་རྗེས་ལ་ཆེས་མཐོ་བའི་མི་སྣ་ཅིག་བསད་ཟིན་པ་དེ་ཁོ་རང་དང་པོ་ཆགས་སོང་། དེ་བཞིན་ད་ཁོ་རང་བསད་པ་ལ་བརྟེན་ནས་ཨི་རན་གྱི་རྒྱལ་ནང་ལ་ད་ཤུགས་རྐྱེན་འགྲོ་ག་རེ་ཐེབས་ཀྱི་རེད་ལབ་ཡོང་དུས་ཁོ་ཚོ་གིས་དོན་ཚན་གསུམ་ཅིག་གཙོ་བོ་བཤད་ཀྱི་འདུག་དང་པོ་དེ་ལ་མི་འདི་གིས་ཨི་རན་གྱི་རྒྱལ་ནང་ལ་གཞུང་ལ་ངོ་རྒོལ་བྱེད་མཁན་དེ་ཚོ་ལ་དྲག་གནོན་བྱེད་ཡག་གི་དེ་གི་བརྒྱུད་རིམ་དང་ཨ་ནི་ཐབས་ཇུས་ལག་ལེན་དེ་ཚོ་ནང་ལོགས་ལ་མི་འདི་གཙོ་བོ་གཅིག་རེད་ཤག་དེ་བྱས་ནས་འདི་ཁོ་བསད་པ་ལ་བརྟེན་ནས་མ་འོངས་པ་ལ་ཨི་རན་གྱི་ནང་ལོགས་ཀྱི་ཕྱོགས་འགལ་གཞུང་ལ་ངོ་རྒོལ་བྱེད་མཁན་དེ་ཚོ་གིས་ག་རེ་བྱེད་ཀྱི་རེད། གལ་སྲིད་ཡང་བསྐྱར་དེ་འདྲའི་ངོ་རྒོལ་ཅིག་བྱུང་པ་ཡིན་ན་དེ་ལ་ཨི་རན་གཞུང་གིས་གདོང་ལེན་ག་འདྲ་ཞིག་བྱེད་ཀྱི་རེད། འོ་དེ་ལ་ཡང་དོགས་པ་ཅིག་རང་བཞིན་གྱིས་ད་མི་མང་པོ་ལ་སླེབས་ཀྱི་ཡོད་རེད། དེ་ནས་རྒྱུ་མཚན་གཉིས་པ་ཅིག་དེ། ད་དམག་འཁྲུག་རང་རེད། དམག་འཁྲུག་འདི་ད་ལྟ་གནས་སྟངས་ཀྱི་ཆ་ནས་ཁྱེད་རང་གིས་གསུངས་པ་ནང་བཞིན་སྡུག་རུ་འགྲོ་ཡ་རེད་མ། སྡུག་རུ་འགྲོ་ཡ་གི་ད་ལྟ་གི་གནས་སྟངས་འདི་ལ་སྡུག་རུ་འགྲོ་ཡ་གི་རྣམ་པ་ཅིག་མ་གཏོགས་ཡག་རུ་འགྲོ་ཡ་གི་ཅིག་རྟགས་འགྲོ་གང་ཡང་མེད་པའི་མཚམས་ཅིག་ཡིན་དུས། ཨ་ནི་དམག་འཁྲུག་འདི་མུ་མཐུད་དུ་རྒྱུན་བསྐྱངས་ལ་ཨི་རན་གྱི་ངོས་ནས་ད་ལྟ་གི་མི་གལ་ཆེན་པོ་འདི་མེད་པའི་རྗེས་ལ་ཁོང་ཚོ་གིས་ག་འདྲ་སེ་རྒྱུན་བསྐྱངས་ཐུབ་ཀྱི་རེད། ད་དེ་གལ་ཆེན་པོ་ཅིག་ཆགས་འདུག་ལྷག་པར་དུ་འདི་རྡོ་སྣུམ་དང་རླངས་རྫས་སྐྱེལ་ས་གི་ཧོར་མོ་ཛི་མཚོ་འགག་དེ་ནི་སྒོ་བརྒྱབ་པའི་རྗེས་ལ་ཨ་ནི་དེ་ཚོ་ནི་ཨི་རན་གྱིས་མུ་མཐུད་དུ་རྒྱུན་ག་འདྲ་སེ་བསྐྱང་གི་རེད། ཁོ་མེད་པའི་རྗེས་ལ་དེ་གལ་ཆེན་པོ་ཅིག་བརྩི་གི་འདུག་ཨ་ནི་གསུམ་པ་ཅིག་ལ་ད་ཨི་རན་གྱི་ངོས་ནས་སྔ་ཕྱི་མ་གཏོགས་ཨ་ནི་ནུབ་ཕྱོགས་དང་མཉམ་དུ་ཨ་རི་དང་མཉམ་དུ་འབྲེལ་བ་ཅིག་བྱས་ནས་ཕྱི་འབྲེལ་གྱི་ལམ་ནས་དཀའ་ངལ་འདི་སེལ་ཡག་གི་ལམ་ཁ་ཅིག་ལ་འགྲོ་དགོས་ཆགས་ཀྱི་རེད། དེ་བྱས་ནས་དུས་དེ་འདྲའི་གི་ནི་དུས་ཚོད་ཅིག་ཤར་བའི་མཚམས་ལ་ ཨ་ནི་འདི་འདྲའི་གི་མི་སྣ་གལ་ཆེན་པོ་ཅིག་མེད་དུས་ཨ་ནི་དེ་གི་ལས་རིམ་དེ་དེ་གི་བྱ་རིམ་དེ་ག་འདྲས་སེ་འགྲོ་གི་རེད། གལ་སྲིད་ཁོང་ཚོ་གི་གཞུང་དེ་རྒྱུན་གཏན་ནས་བསྡད་པ་ཡིན་ན། མགོ་རྟིང་འགྲོ་ལོག་མ་ཐུབ་པ་ཡིན་ན་ཁོང་ཚོ་གི་ཨ་རི་མཉམ་དུ་ཕྱི་འབྲེལ་གྱི་ལམ་ནས་དཀའ་ངལ་འདི་སེལ་དགོས་དུས་ཨ་ནི་དེ་ག་འདྲ་ཅིག་ཆགས་ཀྱི་རེད་ཟེར་ཡ་གི། གནས་སྟངས་འདི་འདྲའི་གསུམ་སྒང་ལ་མི་མང་པོ་གིས་ད་ཚོད་དཔག་ལབ་ན་རེད། ཨ་ནི་ད་ངས་ལྟ་འགྲོ་མ་འོངས་པ་ལ་གནས་ཚུལ་ག་འདྲ་ཞིག་བྱུང་ན་ཟེར་ཡ་གི་དེ་འདྲའི་གི་ཚོད་དཔག་བྱེད་ཀྱི་འདུག་ད་ལྟ་གི་དེ་མི་གལ་ཆེན་པོ་དེ་སྐོར་ལ་བསད་ཟིན་པ་དེ་སྐོར་ལ། ལགས་སོ། ལགས་སོ། ད་ནི། ལགས་སོ། ཨོ་ལགས་སོ། ད་ནི་དེ་དང་འབྲེལ་བའི་ཁྱེད་རང་གིས་བཀའ་འདྲི་ཞུ་ཡ་ཞིག་དེ་རྒྱ་གར་ལ་ད་ཁ་ཐུག་གི་ནི་རྡོ་སྣུམ་དང་རླངས་རྫས་ཀྱི་རྐྱེན་པས་ཤུགས་རྐྱེན་མང་པོ་ཅིག་ཐེབས་ས་རེད། ད་དེ་རྩ་བའི་ཆ་ནས་སྤྱིར་བཏང་གི་ད་རླངས་རྫས་དང་རྡོ་སྣུམ་ལབ་དུས་ཁོ་རང་གི་ནང་ལོགས་ལ་ཡང་རིགས་འགྲོ་འདྲ་མི་འདྲ་ཡོད་པ་བྱས། ད་ཡིན་ན་ཡང་རྩ་བའི་རྒྱ་གར་ཁོ་རང་ཚོ་ལ་ཨ་ནི་ཁྱེད་རང་གོང་གི་གསུངས་པ་ནང་བཞིན་གྱི་ནམ་རྒྱུན་ང་ཚོ་ཁ་ལག་བཟོ་ཡ་དང་དེ་འདྲ་ལ་བེད་སྤྱོད་བྱེད་ཡ། LPG། ད་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། ང་ཚོ་མི་སེར་ཕལ་བ་ཅིག་སོང་ན་དང་པོ་ཤུགས་རྐྱེན་ཐེབས་ས་དེ་དེ་ཆགས་ཀྱི་འདུག་བ། ཚོར་ཡ་དེ། ཨོ་དེ་བྱས་ནས་འདི་ད་ཁོ་ཚོ་འགྲོ་ཡིན་ན་དཔེ་བཞག་ན་ད་ལྟ་ཨ་ནི་དང་པོ་དེ་ལ་དེ་རེད་ཤག་དེ་གི་རླངས་རྫས་དེ་གི་རིགས་དེ་ད་ལྟ་གི་ཨི་རན་གྱི་མཚོ་འགག་བཀག་བཞག་ཡོད་གི་ཧོར་མུ་ཛི་མཚོ་འགག་འདི་ནི་བརྒྱ་ཆ་80་དང་བརྒྱ་ཆ་85་གི་དེ་འདྲ་ཅིག་ཡོང་གི་འདུག་དེའི་བར་བ། ད་དེ་སྔོན་མ་གི་རྩིས་རེད་བ། ད་ལྟ་གི་རྩིས་མ། ད་ལྟ་ད་དཔེ་དེ་མར་ཆག་ཚར་བ། དེ་བཞིན་སྔོན་མ་གི་རྩིས་དེ་འདྲའི་བར་ལ་འགྲོ་གི་འདུག་དེ་ཕྱི་ནང་འདི་ད་ལྟ་གི་གནས་སྟངས་ལ་ཤུགས་རྐྱེན་ཐད་ཀར་ཐེབས་ས་དེ། LPG། ང་ཚོ་ནམ་རྒྱུན་གྱི་ཁ་ལག་བཟོ་ཡ་དེའི་ནང་ལོགས་ནས་ང་ཚོ་རླངས་རྫས་ཀྱི་སི་ལིན་ཌར། ད་ང་ཚོ་ནམ་རྒྱུན་གྱི་རྫ་མ་ཞིག་ཡོད་རེད་བ། དེའི་ནང་ལོགས་ལ་ལས་ཡ་གི་རླངས་རྫས་དེ་རེད་བ། དེ་ལ་ཐད་ཀར་དུ་ཤུགས་རྐྱེན་ཐེབས་ཀྱི་འདུག་ད་དེ་བྱས་ནས་དེའི་དཀའ་ངལ་དེ་ཐད་ཀར་དུ་ག་ལ་འགྲོ་ག་བ་ལ་འགྲོ་གི་ལབ་དུས། ད་ཁྱེད་རང་གིས་གསུངས་པ་ནང་བཞིན་ང་ཚོ་བོད་པ་དང་དེ་ནས་རྒྱ་གར་གྱི་སྤྱིར་བཏང་གི་ཡུལ་མི་གྲོང་གསེབ་པ་དང་དེ་ནས་གྲོང་སྡེ་དང་གྲོང་གསེབ། ང་ཚོ་ཅིག་གེ་སི་གི་སི་སི་ཊམ་མེད་ས་ཅིག་ཡོད་རེད་བ། དེ་ལ་ཨ་ནི་ཐད་ཀར་དུ་ཤུགས་རྐྱེན་ཐེབས་ཀྱི་འདུག་དེ་འདྲ་ཅིག་རེད་ཤག་དེ་ནས་གཞན་པ་ཅིག་ལ་ཨ་ནི་ད་དེ་གི་ཤུགས་རྐྱེན་དེ་ལ་བརྟེན་ནས་དཀའ་ངལ་དང་པོ་དེ་ལ་འཕྲད་ཚར་རེད་དེ། ཡིན་ནའང་ད་ལྟ་ནི་གནས་སྐབས་ཀྱི་ང་ཚོ་གེ་སི་གི་ད་གྲོང་ཁྱེར་ཆེན་པོ་དང་དེ་ཚོའི་ནང་ལོགས་ལ་ཁོ་སི་སི་ཊམ་ནང་ལོགས་ལ་ད་ལྕགས་སྦུག་ནང་ལོགས་ལ་འཐེན་ཡོད་རེད་བ། དེ་གི་ནི་རླངས་རྫས་རིགས་དེ་ད་ནམ་རྒྱུན་འགྲོ་ཡིན་ན་ག་རེ་ཟེར་དགོས་རེད། དེ་རླངས་རྫས་དེ་ཚོ་རིགས་འགྲོ་ཡིན་ན། PNG ཟེར། ད་ནམ་རྒྱུན་ཚིག་དེ་འདྲ་ཞིག་བེད་སྤྱོད་བྱེད་ཡོད་ར། ཁོང་ཚོ་གི་ད་ཚིག་བསྡུས་པ་བྱས་ན། ད་དེ་ད་ལྟ་གི་གནས་སྐབས་དེ་ལ་རྒྱ་གར་གྱི་ནང་ལོགས་རང་ལ་ཡང་རླངས་རྫས་འདི་འདྲའི་ཤུགས་ཆེན་པོ་བཟོ་གི་ཡོད་དུས་ཁོ་ཚོ་གི་སི་སི་ཊམ་རང་སྒང་ནས་མང་པོ་ཅིག་དེ་ལ་བཏང་གི་ཡོད་ཟེར་བ། དེ་ལ་བཏང་གི་ཡོད་དུས་ད་ལྟ་གི་དེ་གྲོང་ཁྱེར་དང་དེ་འདྲའི་གི་སི་སི་ཊམ་ནང་ལོགས་ཀྱི་དེ་ལ་བཏང་གི་ཡོད་ཟེར། དེ་བྱས་ནས་ནི་དེ་ལ་ཨ་ནི་ད་ལྟ་རང་དཀའ་ངལ་འཕྲད་ཡ་གི་ཉེན་ཁ་མི་འདུག་ཟེར་གི་འདུག་ཡིན་ན་ཡང་ཉེན་ཁ་མེད་པ་མ་རེད། ཉེན་ཁ་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་ཟེར། ད་དེ་བྱས་ནས་དེ་ཨི་རན་གྱི་དམག་འཁྲུག་ལ་བརྟེན་ནས་རྒྱ་གར་གྱི་རླངས་རྫས་ལ་ཁ་ཐུག་གི་ཤུགས་རྐྱེན་ཐེབས་ས་དེ་ག་བ་ཆགས་སོང་ལབ་དུས། ཁྱེད་རང་གིས་གསུང་ཡ་དེ། LPG། ང་ཚོ་ནམ་རྒྱུན་གྱི་སི་ལིན་ཌར་གྱི་ནང་ལོགས་ལ་ལེན་ཡ་གི་རླངས་རྫས་ཞིག་ཡོད་པ་དེ་ལ་ཤུགས་རྐྱེན་ཐེབས་སོང་རེད། ལགས་སོ། ཡིན་ན་ཡང་དེ་ལ་བརྟེན་ནས་ནི་དེ་དཀའ་ངལ་དེ་མུ་མཐུད་དུ་རྒྱུན་ཕར་འགྲོ་བ་ཡིན་ན་ཨ་ནི་ག་རེ་ཆགས་འགྲོ་གི་རེད་ལབ་དུས། སི་ལིན་ཌར་ནང་ལོགས་ལ་ལེན་ཡག་གི་རླངས་རྫས་འདི་ཉུང་རུ་འགྲོ་ནས་དེ་ནས་ག་བ་ནས་འཐེན་དགོས་ཆགས་ཀྱི་རེད་ལབ་དུས། ད་ལྟ་ང་གཉིས་བཤད་ཡག་གི་རླངས་རྫས་རིགས་གཞན་པ་དེ་གྲོང་ཁྱེར་གྱི་ནང་ལོགས་ལ་ཤུགས་ཆེན་པོ་བེད་སྤྱོད་བྱེད་ཀྱི་ཡོད་རྒྱུ། PNG ཟེར་དེ་ལ་ཤུགས་རྐྱེན་ཐེབས་དགོས་རེད། དེ་ཕྱིར་དེ་ནས་མར་འཐེན་དགོས་ཆགས་ཀྱི་ཡོད་རེད་བ། དེ་ནས་མར་ག་རེ་བྱས་ནས་ལབ་དུས་མི་མང་ཕལ་བ་དང་མི་མང་མང་ཤོས་དེ་གཞུང་གིས་གལ་ཆེན་པོ་བརྩི་དགོས་ཆགས་ཀྱི་རེད་བ། ཁ་ལག་བཟོ་ཡ་དང་དེ་གི་ཆེད་དུ་རེད་བ། མཐར་ཐུག་ན། PNG ཟེར་དུས་ཙམ་པ་དེ་ང་ཚོ་གྲོང་གསེབ་ནང་ལ་ཡ་པའིབ་ལའིན་ཟེར་རོ། ང་ཚོ་གི་དེ་ནས་དེ་བརྒྱུད་ནས། ལགས་སེ། ནང་སོ་སོ་ནང་གཅིག་དེ་ལ་ཡ་བཟོ་ཡ་དོ་གེ་སི་དེ། ནམ་ད། ཨོ་ལགས་སེ། རྒྱ་གར་རང་ལ་བཟོ་ཡ་དོ་ཁོ་རང་ཆ་རྐྱེན་དེ། དེ་རེད་བ། ལགས་སོ། ལགས་སོ། ཏག་ཏག་རེད། ཏག་ཏག་རེད། ཁོ་ཚོ་བརྒྱ་ཆ་བགོ་སྟངས་སྒང་ནས་ PNG དེ་ནི་ཡོང་ས་གཙོ་བོ་དེ་རྒྱ་གར་རང་ལ་ཐོན་སྐྲུན་བྱེད་ཀྱི་ཡོད་རྒྱུ་དེ་ནི་མཁོ་འདོན་བྱེད་ཀྱི་ཡོད་ས་རེད། ད་དེ་བྱས་ནས་རེད། གནས་སྐབས་འདི་ལ་ནི་ཤུགས་རྐྱེན་ཆུང་བ་འདུག་ཟེར་གྱི་འདུག་ཡིན་ན་ཡང་ད་ལྟ་གོང་གི་གསུངས་པ་ནང་བཞིན་གྱི་ནི་ག་རེ་ཟེར་གེ་སི་LPG ལ་དཀའ་ངལ་ཤུགས་ཆེར་འགྲོ་བ་ཡིན་ན་ཨ་ནི་PNG ལ་རང་བཞིན་གྱི་ནི་དཀའ་ངལ་དེ་ཡོང་གི་འདུག་ཟེར་དེ་འདྲའི་གི་ཚོད་དཔག་བྱེད་ཀྱི་འདུག་ལགས། ལགས་སོ། ཁྱེད་རང་ད་ལྟ་རྡ་རམ་ས་ལ་བཞུགས་ཀྱི་ཡོད་རེད། ང་ད་ལྟ་ལྷོ་ཕྱོགས་ལ་ཡོད། ལྷོ་ཕྱོགས་ལ་གནས་སྟངས་ག་འདྲ་འདུག་ད་ལྟ་ལྷོ་ཕྱོགས་ཁོ་ལ་མོན་གྷོ་རེད། བེ་ལ་ཀུ་པེ་ལ། གེ་སི་གི་གནས་སྟངས་དེ་དཀའ་ངལ་དེ་རླངས་རྫས་དཀའ་ངལ་དེ། ལགས་སོ་རེད། ངས་ཁ་ཐུག་དེ་ལ་ཁ་གསལ་ཅིག་ཞུ་ཐུབ་མ་སོང་། ང་ཞིབ་འཇུག་དེ་འདྲའི་དམིགས་བསལ་བྱེད་ཡ་རག་མ་སོང་། དེ་ནས་དམིགས་བསལ་གོ་མ་སོང་དེ་ད་ལོ་ད་ལྟ་བར་དུ། ལགས་སོ། ལགས་སོ། དེ་དང་མཉམ་དུ་ངས་ད་ལྟ་ད་ཨ་རི་གི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་ད་ཁ་སང་གཅིག་དེ་ག་རེ་གསུངས་ཤག་ཟེར་ན། ད་ཨ་རི་མཉམ་དུ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཟེར་བ་ར། ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོས་ཀྱི་ད་ག་རེ་ཟེར་རེད། ཨི་རན་གྱི་ད་ཨི་རན་ལ་ཡ་རྣམ་འགྱུར་ཅིག་བསྟན་དགོས་ཡ་དང་དེ་ཨི་རན་ཐོག་ལ་འཛིན་པའི་སྲིད་ཇུས་དེ་ལ་ཡ་འགྱུར་བ་གཏང་དགོས་ཡ་དེ་འདྲས་ཅིག་དགོངས་ཚུལ་ཅིག་གསུངས་གནང་ཤག་ལྷག་པར་དུ་ད་ཨ་རི་གིས་དེ་འདྲས་གསུངས་དུས་ཙམ་ཡ་ད་ཨི་རན་གྱིས་ཨ་རི་གིས་སྔོན་མ་ཚོད་དཔག་བརྒྱབ་པ་ནང་བཞིན་ཨི་རན་གྱི་གནས་སྟངས་དེ་ཨ་རི་གིས་བསམ་པ་ནང་བཞིན་ཨི་རན་ཞིག་རེད་འདུག་གས་ཅིག་དགོངས་ཀྱི་ན་ཁྱོད་རང་གིས་ཡང་ཨི་རན་ཨ་རི་གིས་བསམ་པ་ནང་བཞིན་ཨི་རན་ལོགས་ཀ་ཞིག་རེད་ཤག་ཁོ་རང་གི་སྟོབས་ཤུགས་དང་གནས་སྟངས་དེ་ཚོད་དཔག་ག་འདྲ་རྒྱག་གི་འདུག་ལགས་སོ། ལགས་སེ། དང་པོ་ཁོང་ཚོ་གི་དེ་གསུང་གི་འདུག་ད་དེ་ཚོ་མང་ཆེ་ད་ལྟ་གི་ཁྱེད་རང་གི་བཀའ་འདྲི་དེ་གི་ལན་དེ་མང་ཆེ་བ་འདི་རེད་ཤག་ལན་དེ་གསལ་བོ་མེད་པ་གང་ཞིག་ལ་ས་ཟུར་ནས་ནི་ཚེ་ཡོང་གི་ཡོད་རྒྱུ་ཞིག་རེད་བ། དེ་འདྲའི་སྒང་ལ་གཞི་བཞག་ནས་ནི་དེ་ལ་བཀའ་ལན་ལན་ཞིག་ཞུས་པ་ཡིན་ན། ཁོང་ཚོ་གི་དང་པོ་གི་ཚོད་དཔག་ད་ལྟ་གི་ཨི་རན་གྱི་ཕར་ལན་སློག་ཡ་ཞིག་རེད་བ། དེ་ཁོང་ཚོ་གི་ཚོད་དཔག་ལ་ཏོག་ཙམ་བརྒལ་འདུག་ཟེར་གི་འདུག་དང་པོ་གི་ཚོད་དཔག་ཞིག་རེད་བ། དེ་ལས་ཏོག་ཙམ་བརྒལ་འདུག་དེ་ཞིག་ནི་ཨོ་འདུག་ཨ་ཟེར་ཞུ་བ། དེ་གི་ཚོར་བ་དེ་སྤྲད་ཡོད་ས་རེད། ད་དེ་ག་རེ་བྱས་ནས་སྤྲད་སོང་ལབ་དུས་ཁོང་ཚོ་གི་ཚོད་དཔག་བྱེད་ཡ་ལ། གལ་སྲིད་ཁ་ཐུག་གི་ནི་ཨི་རན་གྱི་ད་དབང་ཆ་གི་ལྟེ་བ་ད་སྦྲུལ་འགྲོ་འདྲ་ཞིག་ཡིན་ན་དེ་མགོ་དེ་ཨ་ནི་ཨ་ཡ་ཏུ་ལ་དེ་བསད་པ་ཡིན་ན་ཨ་ནི་ཨི་རན་གྱི་རྒྱལ་ནང་ལ་ཟང་ངེ་ཟིང་ངེ་ཆགས་འགྲོ་རེད་ཟེར་ཡ་གི་དེ་གི་ཚོད་དཔག་ཅིག་ཡོད་ས་རེད་དང་པོ། ད་ཡིན་ན་ཡང་དེ་བསད་པའི་རྗེས་ལ་ཁོང་ཚོ་ལ་ཨ་ནི་གྲ་སྒྲིག་ཨང་སར་འདུག་ཨ། ལམ་སང་ཨ་ནི་ག་རེ་ཟེར་དགོས་རེད། དེ་རྗེས་ལ་སུ་ཡོང་གི་ཡོད་ན་ད་ག་རང་དེ་གྲ་སྒྲིག་དེ་ཅི་འདུག་ཨ། དེ་བྱས་ནས་ནི་དེ་གི་ནི་ཨི་རན་གྱི་རྒྱལ་ནང་ལ་ཟང་ངེ་ཟིང་ངེ་དེ་བཟོ་མ་ཐུབ་རེད། བདུན་ཕྲག་དང་པོ་དེ་ལ། དེ་གནད་དོན་ཆེན་པོ་ཞིག་རེད་ཤག་དེ་ནི་གཉིས་པ་ཞིག་ལ་ཁོ་རང་ཨ་རི་གིས་ག་རེ་དེ་སྣང་ཆུང་བྱས་ཤག་ལབ་དུས། ཌྲོན། ཌྲོན་གྱི་མཚོན་ཆ་གི་ནང་ལ་ཌྲོན་བེད་སྤྱོད་བྱེད་ཡ་ཅིག་ཡོད་རེད་བ། ད་འདི་གི་ནུས་པ་འདི་ཏོག་ཙམ་སྣང་ཆུང་བྱེད་ཡ་གི་སྣང་ཆུང་བྱེད་ཡ་གི་རྣམ་པ་དེ་གསལ་པོ་བྱས་ནས་ང་ཚོ་མཐོང་ཐུབ་ཡ་ཅིག་རེད་ཤག་ག་རེ་བྱས་ནས་ལབ་ན་བདུན་ཕྲག་དང་པོ་དེ་ལ་ཨ་ནི་གཏོར་རྒོལ་བྱེད་དུས་ཨི་རན་གྱིས་ལམ་སང་ཤ་ཧིད་ཌྲོན་བཏང་ནས་ནི་དཀྱིལ་ཤར་ལ་ཡོད་རྒྱུ་གི་ཨ་རི་གི་དམག་སྒར་དང་ཨ་ནི་དམག་མི་གི་རྟེན་གཞི། དེ་ནི་ཨ་རི་གི་མཐུན་གྲོགས་རྒྱལ་ཁབ་དེ་ཚོ་གི་རླངས་རྫས་དང་རྡོ་སྣུམ་གྱི་ལྟེ་གནས་ཚོ་ལ་གཏོར་རྒོལ་བྱས་ནས་ཡོང་དུས། ཌྲོན་དཔེར་ན་ཨ་སྒོར་10000་20000་གི་རིན་ཐང་ཅན་ཞིག་ལ་ནི་ཨ་རི་གི་འཕུར་མདའ་གཅིག་ལ་ཨ་སྒོར་ས་ཡ་1་ཡིན་རྒྱུ་གི་དེ་འདྲའི་གི་ནི་འཕངས་ནས་བཀག་འགོག་བྱེད་ཀྱི་འདུག་བ། དེ་བྱས་ནས་དེ་ཌྲོན་དེ་ལ་ནི་སྣང་མེད་བྱས་ཟིན་པ་དེ་གསལ་པོ་གསལ་རྐྱང་དང་པོ་དེ་ནས་བསྟན་གྱི་འདུག་དེ་བྱས་ནས་ད་ཚོད་དཔག་མ་ཐུབ་པ་དེ་འདྲའི་གི་གནས་ཚུལ་ཁ་ཤས་ཤིག་འདུག་དེ་གི་ཌྲོན་དེ་སྤྱིར་བཏང་གི་ཆུང་ཆུང་ཞིག་རེད་དེ་འདི་གི་དེང་རབས་ཀྱི་དམག་འཁྲུག་གི་ཁ་ཕྱོགས་དེ་ལ་འགྱུར་བ་ཆེན་པོ་ཞིག་ཐེབས་དགོས་པ་དེ་གསལ་པོ་གསལ་རྐྱང་རེད་ཤག་ད་དེ་ཚོ་ཁོ་ཚོ་གི་དང་པོ་ཚོད་དཔག་མ་ཐུབ་པ་དང་ནི་ཁྱེད་རང་གིས་གསུངས་པ་ནང་བཞིན་ནི། ཨི་རན་ངོས་ནས་དེ་ནི་ཨ་རི་གི་ཚོད་དཔག་བྱས་ནང་བཞིན་དེ་ནང་བཞིན་གྱི་ཨི་རན་གྱིས་ཆགས་ཡོད་རེད་ལབ་དེ་དེ་ཆགས་མ་སོང་ཆགས་མ་སོང་ལབ་ན་ཞུ་ཐུབ་ཡ་ཞིག་རེད་ཤག་བསམ་གྱི་འདུག་ལགས་སོ། དེ་དང་མཉམ་དུ་ཡང་ཐའེ་ཝན་སྐོར་ལ་ཡང་ང་ཚོས་ཅིག་གླེང་པ་ཡིན་ན། ཐའེ་ཝན་གྱི་མཚོ་མཐའ་ལ་ཡང་རྒྱ་ནག་གི་སྔོན་མ་ད་མཁའ་དམག་གནམ་གྲུ་དང་གྲུ་གཟིངས་ག་ས་མཚོ་གྲུ་མཚོ་དམག་གྲུ་གཟིངས་དེ་འདྲ་མང་པོ་ཅིག་འཇོག་ཡོད་ས་རེད་བ། ཆེད་ལ་ཡང་ཨི་རན་གྱི་དམག་དེ་གནས་སྟངས་ཇེ་སྡུག་ཏུ་འགྲོ་དུས་ཙམ་པ་ཁོ་ཚོས་ཀྱིས་རྒྱ་ནག་གིས་ཐའེ་ཝན་གཡས་གཡོན་ལ་ཡང་བཞག་པའི་མཚོ་དམག་གནམ་གྲུ་དེ་ཚོ་ཚང་མ་མཚོ་དམག་གྲུ་གཟིངས་དེ་ཚོ་མར་ཕྱིར་འཐེན་བྱས་ལ་སོགས་པ་དེ་འདྲ་བྱུང་ཤག་དེ་ཐོག་ལ་ཡང་དགོངས་ཚུལ་གསུང་མཁན་མང་པོ་ཞིག་འདུག་ཁྱེད་རང་དགོངས་ན་ག་རེ་བྱས་ནས་མར་ཕྱིར་འཐེན་བྱས་ཡོད་དགོངས་ཀྱི་ན། རྒྱ་ནག་གིས་ཕྱིར་འཐེན་བྱས་ལབ་དགོས་ར། ཕྱིར་འཐེན་བྱས་ལ། རེད་ལགས་སོ། ད་དེ་སྐོར་ལ་ང་དམིགས་བསལ་ཁ་གསལ་པོ་ཅིག་ཞུ་ཡ་མི་འདུག་ཡིན་ནའི་དེ་རིང་གནས་ཚུལ་ཅིག་སླེབས་སོང་། དེ་རིང་རྒྱ་ནག་གིས་ཐའེ་ཝན་ལ་ཨ་ནི་གལ་སྲིད་ཁྱེད་རང་ཚོ་གིས་ང་ཚོ་གི་ཁྲིམས་དེ་སྲུང་པ་ཡིན་ན། ད་ཁྲིམས་དེ་ག་འདྲ་ཞིག་ལབ་དགོས་ཡོད་གང་ཤེས། ཁྲིམས་དེ་སྲུང་པ་ཡིན་ན་ཁྱེད་རང་ཚོ་ལ་ང་ཚོ་གི་ངོས་ནས་ནི་རླངས་རྫས་དང་རྡོ་སྣུམ་ནུས་པ་གི་ནི་ནུས་པ་ནི་མཁོ་སྤྲོད་བྱས་ན་འགྲིག་གི་རེད། ང་ཚོ་ནི་ཁྱེད་རང་ཚོ་གི་ག་རེ་ཟེར་ཡིད་ཆེས་ཆོག་པ། ཨ་ནི་བློ་འཁེལ་ཆོག་པ་གི་ནི་དེ་འདྲའི་གི་ནུས་པ་གི་ཐོན་ཁུངས་ཅིག་ཆགས་ན་འགྲིག་གི་རེད་ཟེར་གི་སྐད་ཆ་དེ་འདྲ་ཅིག་བཤད་ཤག་རྒྱ་ནག་གིས་ཐའེ་ཝན་ལ། ཨ་ནི་ཐའེ་ཝན་གི་ངོས་ནས་གཞུང་འབྲེལ་གི་ངོས་ནས་དེ་ལ་ཁ་ཐུག་གི་ལན་རྒྱབ་ཡ་ད་ལྟ་བར་དུ་ངས་མཐོང་མ་སོང་། ཡིན་ན་ཡང་དེ་རིང་ཐའེ་ཝན་གོ་མིན་ཏང་མ་རེད། གཞུང་འབྲེལ་དམངས་གཙོ་ཡར་ཐོན་ཚོགས་པ་གི་ཆབ་སྲིད་ཚོགས་པ་ནང་ཁུལ་གྱི་ཚོགས་འདུ་གཅིག་གི་སྐབས་སུ་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིན་ཏེ་ག་རེ་ལབ་སོང་ལབ་ན། ཐའེ་ཝན་གྱི་ངོས་ནས་ཟླ་བ་འདི་དང་ཟླ་བ་རྗེས་མ་གཉིས་ཆ་ལ་ཨ་ནི་ནུས་པ་རླངས་རྫས་དང་རྡོ་སྣུམ་དེ་འདང་ཐུབ་ཡག་གི་ནི་དེ་བཟོས་ཚར་ཡིན། ཨ་ནི་དེ་མ་ཟད་ད་ཟླ་བ་དྲུག་པ་ནས་བཟུང་སྟེ་ཨ་རི་ནས་རླངས་རྫས་མུ་མཐུད་དུ་ནང་འདྲེན་བྱེད་ཀྱི་ཡིན། ནང་འདྲེན་བྱེད་ཡ་རྒྱ་སྤར་གྱི་ཡིན་ཟེར་ས་ཞིག་དེ། དེ་བྱས་ནས་ཡོང་དུས་ཐའེ་ཝན་གྱི་ངོས་ནས་ཐབས་ཇུས་ཀྱི་ཆ་ནས། རྡོ་སྣུམ་དང་རླངས་རྫས་ཀྱི་འབྱུང་ཁུངས་དེ་གཅིག་ལ་བརྟེན་མི་དགོས་པར། ཕྱོགས་མང་པོ་ཅིག་ལ་ཨ་ནི་བསྟན་ཡག་གི་ཕྱོགས་མང་པོ་ཞིག་ནས་ཡོང་ཡག་གི་དེ་འདྲའི་ལམ་ཁ་དེ་བཟོས་ཚར་ཡིན་ལབ་ན་དེ་འདྲ་ཞིག་ལན་བརྒྱབ་སོང་། དེ་བྱས་ནས་ད་དེ་ལན་དེ་ཐད་ཀར་དེ་རྒྱ་ནག་ལ་རྒྱག་ཡོད་པ་གསལ་བོ་རེད་བ། ལགས་སོ། དེ་འདྲ་ཞིག་མ་གཏོགས་ད་དེ་དམག་དེ་གོ་ལག་དང་དེ་རང་ངོས་ནས་དེ་རྒྱུ་མཚན་ག་རེ་ཡིན་ན་དེ་སྐོར་ལ་ང་དམིགས་བསལ་ཞུ་ཡ་མེད་ལ། སྤྱིར་བཏང་ནས་རྒྱ་ནག་གིས་ཨི་རན་གྱི་དམག་ཐོག་ལ་ཡ་ཁོ་ཚོ་གིས་དེ་འདྲ་ཨེ་ན་ལི་སིས་ཟེར་བ་ར་ཁོ་ཚོ་གི་ཉམས་ཞིབ་འགྲོ་དང་རྒྱ་ནག་གི་ལྟ་སྟངས་དེ་ག་འདྲ་ཞིག་འགྲོ་གི་ན། རེད་ལ། ད་དེ་ཏོག་ཙམ་མགོ་རྙོག་ཚ་བོ་རེད་བསམ་གྱི་འདུག་སྤྱིར་བཏང་གི་དམག་འཁྲུག་འདི་འདྲའི་གནས་ཚུལ་ཆེན་པོ་ཅིག་འགོ་བཙུགས་དུས་ཙམ་པ་ལ་རྒྱལ་ཁབ་ཚང་མ་གིས་སོ་སོ་གི་ཁེ་ཕན་དེ་ལྟེ་བར་བཞག་ནས་ད་ཐབས་ཇུས་ཤིག་འགོ་བཙུགས་ཀྱི་རེད་བ། ད་དེ་བྱས་ནོ་འདི་སྡུག་ཅག་ཅིག་ནས་ལྟ་གི་མ་རེད། མང་ཆེ་བ་གིས་བཟང་ཕྱོགས་ཅིག་ནས་ཁེ་ཕན་ག་རེ་ཟ་ཡ་འདུག་དེ་སྒང་ལ་བསམ་བཏང་གི་རེད་མ་གཏོགས་ཨ་ནི་གཞན་པ་ཁོ་ཚོ་གི་ནི་བྱེད་ཀྱི་མ་རེད་བ། བཟང་ཕྱོགས་ནས་ལྟ་གི་རེད་བ། བཟང་ཕྱོགས་ནས་ལམ་སང་ལྟ་ཡ་ག་རེ་འདུག་ད་དེ་ལ་ཨ་ནི་བཙལ་གི་རེད་བ། དེ་བྱས་ནོ་འདི་དང་པོ་དེ་ལ་ཨ་ནི་རྒྱ་ནག་གི་མཐའ་འཁོར་ལ་བཞག་ཡོད་རྒྱུ་གི་ད་གཙོ་བོ་ཐེ་ཝན་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་རྒྱ་ནག་གི་མཐའ་འཁོར་ལ་བཞག་ཡོད་རྒྱུ་གི་ཨ་རི་གི་མཚོན་ཆ་དང་ནི་གྲུ་གཟིངས་དེ་ཚོ་ནི་དམག་འཁྲུག་གི་གནས་སྟངས་སྡུག་ཏུ་འགྲོ་བ་དང་ལྷན་དུ་ཇེ་ཆེ་ལ་སྤོ་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་ད་ལྟ་རང་འགོ་བཙུགས་གི་འདུག་བ། དེ་བྱས་ནོ་དེ་ཚོ་ནི་རྒྱ་ནག་གི་བཟང་ཕྱོགས་ཤིག་ནས་ལྟ་ཡག་གི་རྣམ་པ་ཡོད་རེད་བསམ་གི་འདུག་ཨ་ནི་ད་གཞན་པ་ཞིག་ལ་ཨ་ནི་ད་དཔལ་འབྱོར་རང་གི་སྒང་ནས་ཨ་ནི་ད་རྡོ་སྣུམ་དང་རླངས་རྫས་དེ་འདྲའི་གི་ངོས་ཐད་ནས་ད་དཔེ་བཞག་ན་ཨ་ནི་རྒྱ་གར་དང་དེ་ཚོ་ལ་དཀའ་ངལ་ཅིག་འཕྲད་ནོ་འདི་རང་བཞིན་གྱི་རྒྱ་གར་གྱི་ད་GDP་དེ་ནམ་རྒྱུན་གྱི་གར་ཚད་གཞི་དེ་ལས་ཏོག་ཙམ་མར་ཆག་ཡོད་ཆག་གི་ཡིན་པ་གཏན་འཁེལ་རེད་བ། ད་ང་ཚོ་མི་སྒེར་ནས་ཚོར་ཐུབ་ཀྱི་འདུག་བ་དེ་ད། དེ་བྱས་ནོ་འདི་དེ་ཚོ་ལ་ཡང་རྒྱ་ནག་གི་བཟང་ཕྱོགས་ནས་ལྟ་ཡ་རོ་དང་དེ་འདྲའི་གི་རྣམ་པ་ཅིག་ཡོད་རེད་བསམ་གི་འདུག་དེ་དང་མཉམ་དུ་ད་ཁོ་ཚོ་གི་ངོས་ནས་ཨ་ནི་ད་གར་སོང་མ་འོངས་པ་ལ་ད་དཀྱིལ་ཤར་གྱི་གནས་སྟངས་དེ་སྡུག་ཏུ་ཕྱིན་པ་ཡིན་ན། ཨ་ནི་ཁོང་ཚོ་གི་དཀྱིལ་ཤར་ལ་ཡོད་རྒྱུ་གི་ཤུགས་རྐྱེན་དེ་ནི་ད་དེ་གནས་སྟངས་དེ་ག་རེ་ཆགས་ཀྱི་རེད། མ་དེ་བསྡད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་གི་དེ་སྒང་ལ་ཏག་ཏག་རྩིས་ཆེན་པོ་རྒྱག་གི་ཡོད་རེད་བསམ་འདུག་དེ་བྱས་ནོ་དེ་གནས་སྐབས་ཀྱི་ཆ་ནས་རྒྱ་ནག་ལ་ཨ་ནི་དམག་འཁྲུག་འདི་ལ་བརྟེན་ནས་ཁེ་ཕན་དང་དེ་འདྲའི་བཤད་ཤུགས་མང་པོ་ཅིག་ཡོད་རྒྱུ་ཨ་རི་གི་མཚོན་ཆ་དང་དམག་སྒར་སོགས་དེ་འདྲའི་མང་པོ་ཅིག་དཀྱིལ་ཤར་ལ་བཏང་གི་ཡོད་རྒྱུ་དང་བཏང་གི་ཡོད་རྒྱུ་རོ་དེ་འདྲའི་རྣམ་པ་ཚོར་གི་ཡོད་ན་ཡང་། གལ་སྲིད་དམག་འཁྲུག་གི་མཇུག་འབྲས་འདི་ནི་ཨི་རན་གྱི་གཞུང་དེ་མེད་པ་བཟོ་ཡ་རོ་དེ་འདྲ་ཅིག་ཆགས་པ་ཡིན་ན། ཕུགས་རྒྱང་གི་ཆ་ནས་ཁོ་ཚོ་ལ་གནོད་པ་ཚབས་ཆེན་སྐྱེལ་ཚར་བ། དེ་བྱས་ནོ་འདི་ད་གནས་སྐབས་ཀྱི་ཁེ་ཕན་ཡོད་པ་འགའ་ཞིག་ལ་ཕུགས་རྒྱང་གི་ཆ་ནས་ཡང་ཐབས་ཤེས་གཞན་པ་ཅིག་འཐེན་དགོས་གནས་སྟངས་དེ་འདྲ་ཞིག་རེད་བསམ་གྱི་འདུག་ལགས་སོ། དེ་དང་མཉམ་ད་རྒྱ་ནག་རེད། ནི་ཨ་རི་རེད། ད་དེ་གང་ལ་ང་ནི་གོ་བསྡུར་གནང་བ་ནང་བཞིན་ཐའེ་ཝན་རེད། ད་རྒྱ་གར་རེད། རྒྱལ་ཁབ་མང་པོ་ཅིག་ད་ལྟ་Gulf country་ཟེར་བ་ལ་ད་ལགས་སེ། དེ་ག་ལ་ཡ་ཀ་ཏར་དང་ཨ་ནི་Saudi Arabia་དང་ད་རྒྱལ་ཁབ་མང་པོ་ཅིག་དེ་ཚོ་གི་རྡོ་སྣུམ་ལ་ཡ་Gulf country་དེ་ཚོ་ལ་ཡ་རྒྱལ་ཁབ་དེ་ཚོ་ལ་ཡ་སྣུམ་གྱི་ཐོན་ཁུངས་ཡོད་ན་མེད་ན་ཅིག་རེད་དོ། རེད་ལགས་སོ། ད་ཨི་རན་གྱིས་ད་ལྟ་ཀྱག་ཀྱག་བྱས་བྱས་རྒྱལ་ཁབ་དེ་ཚོ་ནང་ལ་ཁ་ཚ་Gulf་རྒྱལ་ཁབ་དེ་ཚོ་ནང་ལ་ཡ་ཡོད་མཁན་གྱི་ད་ལུང་པ་Saudi Arabia་དང་དེ་ཚོ་སྒང་ལ་ཡ་འབར་རྫས་ཡོད་ལ་སོགས་དང་missile་བཏང་ཡ་ལ་སོགས་དེ་འདྲས་ཁོ་ཚོ་གིས་ད་ཕྱོགས་གཅིག་ནས་ཨ་རི་ལ་ཡ་ཁ་ཤས་ཤིག་ཨ་རི་ལ་ཡ་ཀྱག་ཀྱག་བྱེད་དགོས་རེད། ཨ་རི་ལ་ཡ་ད་རྣམ་འགྱུར་སྟོན་ཡ་ཆེད་དུ་བྱེད་དགོས་རེད། དེ་འདྲས་ཞིག་གསུངས་འདུག་མདོར་བསྡུས་ནས་བཤད་པ་ཡིན་ན་ཁོ་ཚོ་གིས་ཕར་རྡོ་སྣུམ་མང་པོ་ཡོད་ས་གི་རྒྱལ་ཁབ་དེ་ཚོ་ལ་ཡ་འབར་རྫས་ཡོད་དེ་འདྲས་བྱེད་པ་རྒྱུ་མཚན་ག་རེ་ཡིན་ན། ཨོ་ལགས་སོ་ལགས་སོ། དེ་ཁྱེད་རང་གི་དྲི་བ་སྔོན་མ་གི་དྲི་བ་དེ་དང་དེ་སུ་འབྲེལ་བ་འདུག་བསམ་གྱི་འདུག་ཁྱེད་རང་གིས་ནི་ཨ་རི་གི་ཚོད་དཔག་ལས་བརྒལ་བའི་ཨི་རན་གྱི་རྣམ་པ་ལོ་ག་འདྲ་ཞིག་བསྟན་སོང་ཟེར་ཞིག་བ། ཚོད་དཔག་མ་ཐུབ་པ་ཡིན་ནི་བརྡ་ལན་ལོ་ག་འདྲ་ཞིག་སྤྲད་སོང་ཟེར་ཡ་གི་དེ་གང་ཏོག་ཙམ་འབྲེལ་བ་འདུག་བསམ་གྱི་འདུག་ད་སྤྱིར་བཏང་གི་དམག་མི་རང་སྒང་ནས་ད་གོ་ལག་དང་དམག་འཁྲུག་རང་སྒང་ནས་ཨི་རན་གྱིས་ཨ་རི་ལ་གདོང་ལེན་བྱེད་ཡ་གི་གོ་སྐབས་ཅིག་རྩ་བ་ཉིད་ཡོད་མ་རེད། རྩ་བ་ཉིད་ནས་མེད་རེད། ད་ཡིན་ན་ཡང་ཨ་རི་ཟེར་ཡ་འདི་མང་གཙོ་གི་རྒྱལ་ཁབ་ཅིག་ཡིན་དུས་འོས་ཤོག་ཟེར་ཡ་དང་འོས་བསྡུ་ཟེར་ཡ་འདི་གལ་ཆེན་པོ་རེད་བ། དེ་བྱས་ནོ་འདི་ཨ་རི་གིས་ཁོ་ཚོ་གི་ག་རེ་ལྟ་གི་རེད་ལབ་དུས་ཨ་རི་གི་ནང་སྲིད་ཀྱི་གནས་སྟངས་དེ་ཁོང་ཚོ་གི་མཚོན་ཆ་ནང་བཞིན་བེད་སྤྱོད་བྱེད་ཀྱི་རེད། ཨི་རན་གྱིས། དེ་བྱས་ནོ་འདི་ད་ཨ་རི་གི་ནང་ལོགས་ཀྱི་ཆབ་སྲིད་དེ་ག་བ་ལ་ཐུག་བསྡད་ཡོད་ལབ་རེད། ད་རྡོ་སྣུམ་གྱི་རིན་གོང་། རླངས་རྫས་ཀྱི་རིན་གོང་། ཨ་ནི་ཉི་མ་རེ་རེ་གི་ཟ་ཡ་འཐུང་ཡ་དང་ཨ་ནི་སྨན་ལ་སོགས་པ་དེ་འདྲའི་གི་རིན་གོང་གི་ཨ་ནི་འོས་ཤོག་གི་ད་ཐོབ་མེད་དང་ཁྱད་པར་དེ་འདྲ་བྱེད་ཀྱི་འདུག་ཆབ་སྲིད་ཚོགས་པ་ག་བ་ཅིག་ཡར་འགྲོ་གི་འདུག་ག་བ་ཅིག་མར་འགྲོ་གི་འདུག་དེ་ཐག་བཅད་ཀྱི་རེད་བ། དེ་བྱས་ནས་འོ་དུས་ཨ་ནི་ཨི་རན་གྱི་ངོས་ནས་ཨ་རི་ལ་ལན་ལྷག་ཡག་ཤོས་དེ་ག་རེ་ཆགས་སོང་ལབ་དུས་ད་ལྟ་བར་དུ་ག་འདྲ་ཅིག་ཆགས་སོང་ལབ་དུས་རྒྱལ་སྤྱི་གི་ཁྲོམ་ར་འདི་བརྟན་པོ་མེད་པ་བཟོ་ཡ་དེ་རེད། ད་རྒྱལ་སྤྱི་གི་ཁྲོམ་ར་དེ་བརྟན་པོ་མེད་པ་ག་འདྲ་སེ་བཟོ་དགོས་ལབ་དུས། ཚོང་ཟོག་གི་རིན་གོང་འཕར་གི་བྱེད་ཡ་དེ། ད་དེ་ག་འདྲ་སེ་འཕར་གི་བྱེད་ཀྱི་རེད་ལབ་དུས། ཚོང་ཟོག་མང་པོ་ཞིག་དཀྱིལ་ཤར་ལ་བཟོ་གི་ཡོད་མ་རེད། ཁ་ཤས་རྒྱ་ནག་ལ་སོང་ཡོད་ཀྱི་རེད། ཁ་ཤས་ལྷོ་ཀོ་རི་ཡ་ལ་སོང་ཡོད་ཀྱི་རེད། ཁ་ཤས་ཉི་ཧོང་ལ་སོང་ཡོད་ཀྱི་རེད། ཡིན་ན་ཡང་ཚོང་ཟོག་དེ་ཚོ་ག་བ་ལ་བཟོ་གི་ཡོད་ན་དེ་གི་བཟོ་ཡ་གི་ནི་རྒྱུ་ཆ་དེ་ག་རེ་བཟོ་གྲྭ་ལ་ཡོང་གི་རེད་བ། བཟོ་གྲྭ་གི་བེད་སྤྱོད་བྱེད་ཡ་དེ་རྡོ་སྣུམ་དང་རླངས་རྫས་རེད་བ། དེ་བྱས་ནས་དེ་རྒྱལ་སྤྱིའི་གི་རྡོ་སྣུམ་དང་རླངས་རྫས་ཀྱི་20%དེ་ད་ལྟ་ཨི་རན་གྱི་འགྲམ་ལ་ཡོད་རྒྱུ་ཧོར་མུ་ཛི་མཚོ་འགག་བརྒྱུད་ནས་ཡོང་གི་ཡོད་རེད་བ། དེ་བྱས་ནས་དེ་མཚོ་འགག་དེ་བཀག་ཨ་ནི་དེ་སྒང་ལ་ཨ་ནི་དཀྱིལ་ཤར་གྱི་ནི་ཁྱེད་རང་གིས་གསུངས་ཡ་གི་ད་ཁ་ཏར་དང་ཨ་ནི་སོ་ཏི་ཨ་ར་བི་ཡ་དང་ཇོར་དན་དང་དེ་ནི་ཁུ་ཝེ་ཏི་དང་ཨ་ནི་སོ་ཏི་ག་རེ་ཨོ་དེ་ཚོ་ལ་ཨ་ནི་དེ་ཚོ་ལ་ཡོད་རྒྱུ་གི་རླངས་རྫས་དང་རྡོ་སྣུམ་གྱི་ལྟེ་གནས་ཚོ་ལ་གཏོར་རྒོལ་བྱས་ནས་ཡོང་དུས། དེ་གི་ཤུགས་རྐྱེན་དེ་ག་བ་ཐེབས་གོ་ལབ་པས་རྒྱལ་སྤྱིའི་གི་རླངས་རྫས་དང་རྡོ་སྣུམ་གཅིག་གི་རིན་གོང་ལ་ཤུགས་རྐྱེན་ཐེབས་གོ་རེད། གལ་སྲིད་དེ་ཤུགས་རྐྱེན་ཐེབས་པ་ཡིན་ན་གོང་དུ་ཞུ་བ་ནང་བཞིན་བཟོ་གྲྭ་གི་ཐོན་རྫས་ཀྱི་ནི་རིན་གོང་དེ་ཡར་འཕར་གི་ཡོད་རེད། དེ་བྱས་ནས་དེ་གི་ད་ཆུ་གི་རླབས་འགྲོ་མ་སོང་ན་ཚང་མ་ལ་ཁྱབ་བསྡད་དུས་ནི་མདོར་ན་ནི་ཨ་རི་གི་དམག་དཔུང་ལ་ཁ་ཐུག་གི་གདོང་ལེན་བྱས་ནས་ནི་རྒྱལ་ཕམ་རྩོད་པ་ལས་རྒྱལ་སྤྱིའི་གི་ཁྲོམ་ར་དང་ཆབ་སྲིད་བརྟན་ལྷིང་མེད་པ་བཟོས་པ་ཡིན་ན་ནི་དེ་ལ་བརྟེན་ནས་ཌོ་ནལ་ཊམ་ཕ་ལ་ཕྱི་ལོགས་དང་ནང་ལོགས་གཉིས་ཆ་ནས་གནོན་ཤུགས་སླེབས་ནས་མཐའ་མ་དེ་ལ་ད་ཅིག་དམག་འཁྲུག་དེ་མཚམས་བཞག་ཡ་གི་དུས་ཚོད་ཅིག་སྐྱེལ་ཐུབ་ཀྱི་རེད་བསམ་ཡ་གི་རྩིས་དེ་རྒྱག་གི་ཡོད་རེད་བསམ་གི་འདུག་དོན་དག་གཙོ་བོ་དེ་རེད་བསམ་གི། ད་ལྟ་གི་དེ་གོལ་ཕ་རྒྱལ་ཁབ་དེ་ཚོ་ལ་ནི་དེ་ཚོ་གི་རླངས་རྫས་དང་རྡོ་སྣུམ་སྒང་ལ་ནི་ཆེད་དུ་གཏོར་རྒོལ་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་དམིགས་ས་གཙོ་བོ་དེ་ནི་ཆབ་སྲིད་སྒང་ནས་གནོན་ཤུགས་སྤྲད་ཡ་དེ་རེད་བསམ་གི་འདུག་ལ། ལགས་སོ། ཁ་སང་ཡང་དེ་དང་འབྲེལ་བའི་ཐོག་ནས་ག་རེ་ཟེར་དགོས་རེད། ད་ལྟ་ཨི་རན་གྱི་གཞུང་གིས་ད་ལྟའི་གཞུང་གིས་ནི་ཌོ་ནལ་ཊམ་ལ་ཡ་ད་ཆ་རྐྱེན་ཁ་ཤས་ཤིག་བཏོན་འདུག་བཏོན་རེད་ཟེར་ནས་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཁྱབ་བསྡད་འདུག་ཆ་རྐྱེན་གསུམ་ཅིག་ལགས་སོ་ལགས་སོ། བཏོན་བྱས་ཆ་རྐྱེན་དེ་ཚོ་ཁས་ལེན་བྱས་པ་ཡིན་ན་ཨི་རན་ངོས་ནས་དགོངས་དག་ཞུ་ཡ་ཡིན། མཚམས་བཞག་ཡ་ཡིན་ཟེར་ནས་དེ་འདྲ་ཞིག་ཐོས་ཁྱབ་བསྡད་ཤག་ཡང་ཕྱིས་སུ་ཆ་རྐྱེན་དེ་ཚང་མ་ཨི་རན་གྱི་མགོ་ནས་གསལ་བསྒྲགས་ཤིག་བཏང་བྱས་ཨི་རན་གཞུང་གིས་རང་གསལ་བསྒྲགས་བཏང་བྱས་དངོས་བདེན་མ་རེད། དེ་དཀྲོག་གཏམ་རེད་ཅེས་གསུངས་བསྡད་ཤག་ཁྱེད་ཀྱིས་ད་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལ་ཡ་དེ་དངོས་བདེན་རེད་འདུག་དཀྲོག་གཏམ་རེད་དམ། དེ་ཆ་རྐྱེན་དེ་ག་འདྲ་རེད་ཅང་ཤོག་བསམ་ཚུལ་གསུང་ཐུབ་དགོས་ན། ངས་ཏན་ཏན་ཆ་རྐྱེན་འདི་འདྲ་ཅིག་མཐོང་སོང་སྟེ། ངས་མཐོང་ཡ་དེ་འདི་འདྲ་ཞིག་རེད་ཤག་ཁོ་ཚོ་གི་བཤད་ཡ་དེ་ག་རེ་ཟེར། གལ་སྲིད་ནི་དཀྱིལ་ཤར་ལ་ཡོད་པའི་ནི་ཨ་རི་གི་དམག་སྒར་ཚོ་ཕྱིར་འཐེན་བྱས་པ་ཡིན་ན་ཟེར་བ། ཆ་རྐྱེན་དང་པོ་དེ་གཅིག་བྱས། ཨ་ནི་གཉིས་པ་དེ་ནི་ད་ལྟ་བར་དུ་གཏོར་ཟིན་པ་དེ་ཚོ་ཚང་མ་ཨ་ནི་དེ་ཚོ་ལ་གུན་གསབ་དགོས་ཟེར། ཨ་ནི་གཞན་པ་དེ་ནི་མ་འོངས་པ་ལ་ནི་འདི་འདྲའི་རྩ་བ་ཉིད་བྱེད་ཀྱི་མེད་ལབ་ནས་ནི་ད་ཁས་ལེན་བྱེད་དགོས་ཡོད་ཟེར་ཡ་ཞིག་ཡོད་རེད་བ། ཁག་ཐེག་བྱེད་དགོས་ཡོད་ཟེར། ང་ཁྱེད་རང་ཚོ་ནོར་འཁྲུལ་འདི་རིགས་བསྐྱར་ཟློས་མི་བྱེད་ཡ་གི་ཁག་ཐེག་བྱེད་དགོས་ཡོད་ཟེར། ཨ་ནི་གཞན་པ་ཞིག་ལ་གཞན་པ་ཞིག་ག་རེ་རེད། ཆ་རྐྱེན་གཞན་པ་ཞིག་བཏོན་སོང་ཡ་དེ་ཁོ་ཚོ་གི། ད་དེ་ངས་དྲན་གི་མི་འདུག་དེ་འདྲ་ཞིག་གི་ཆ་རྐྱེན་ག་རེ་ཞིག་གསུངས་སོང་། དེ་ང་གཉིས་གཅིག་པ་ཡིན་ན་ཧ་གོ་མ་སོང་། དེ་འདྲ་ཞིག་བཤད་གི་འདུག་ད་དེ་ཨོ་གཞན་པ་ཞིག་འདི་རེད་ཤག་ང་ཚོ་གི་ཐོབ་ཐང་དེ་ང་ཚོ་ལ་རང་བཞིན་གྱི་ཐོབ་ཐང་ཡོད་པ་དེ་ཨ་རི་གིས་ཁས་ལེན་བྱེད་དགོས་ཡོད་ལབ་གི་འདུག་ད་དེ་ཐོབ་ཐང་དེ་ག་རེ་ལབ་དགོས་ལབ་དུས། ད་ངའི་གོ་བ་ལེན་ཕྱོགས་ལ་བྱས་ན་ཁོང་ཚོ་བཤད་དེ། ཉིང་རྡུལ་ནིའུ་ཀི་ལི་ཡར་ཉིང་རྡུལ་གྱི་རྫས་དེ་བཟོ་ཡ་དེ་ང་ཚོ་གི་རང་བཞིན་གྱི་ཐོབ་ཐང་ཡིན་ལབ་ནས་ཁོ་ཚོ་གི་ནམ་རྒྱུན་བཤད་ཀྱི་ཡོད་རེད་ཨི་རན་གྱིས། ཕལ་ཆེར་དེ་ལབ་ཀྱི་མེད་འགྲོ་བསམ་ཡ་གི་ཅིག་ཚིག་གི་བརྡ་འགྲོ་དེ་རིགས་ཤིག་མིན་འགྲོ་བསམ་ཡ་ཞིག་རེད་ཤག་ད་ཡིན་ནའི་རྦད་དེ་རེད་ལབ་ན་ཡང་ཞུ་ཤེས་ཀྱི་མེད། ལགས་སོ། དེ་བྱས་ཙང་ད་དེ་ཆ་རྐྱེན་དེ་ཚང་མ་བཏོན་ཡ་དེ་དངོས་བདེན་རེད་འདུག་ག་འདྲ་རེད་ཤག་དེ་དཀྲོག་གཏམ་མིན་ནམ། རེད་ལགས་སོ། རེད་ལགས་སོ། དེ་ད་ལྟ་ངས་ཞུ་ཡ་དེ་ཕལ་ཆེར་བདེན་པ་ཡིན། ཨོ་ཕལ་ཆེར་བདེན་པ་ཡིན་པའི་བཟོ་ལྟ་ཞིག་འདུག་ད་ཁོ་ཚོ་གི་ནི་གཞུང་འབྲེལ་རང་ངོས་ནས་གཞུང་གི་ལས་ཤོག་སྒང་ལ་ལྟོས་ཟིན་ད་ཚིག་བཀྲམ་གི་མ་རེད། ནམ་རྒྱུན་ནས་ནི་གཞུང་གི་སྐད་ཆ་དེ་ཚོ་མང་ཆེ་བ་ཞིག་གནད་ཡོད་མི་སྣ་དེ་ཚོ་ཁ་ནས་ཡོང་གི་འདུག་ས་ཟུར་ནས་ཡོང་གི་འདུག་ཡང་ཡིག་ཆ་གལ་ཆེན་པོ་དེ་ཚོ་ཡང་སོ་སོ་གཞུང་གི་ངོས་ནས་བཀྲམ་ཤེས་རེད་བ། ལགས་སོ། ད་དཀོན་མཆོག་ལགས་ཀྱིས་ད་ལྟ་ག་རེ་ཟེར་དགོས་རེད། ཐོན་མིའི་གཙུག་ལག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ནས་ད་ཨི་རན་དང་ཨ་རི་དང་ཨི་ཟི་རལ་གྱི་དམག་འཁྲུག་དེ་འགོ་བཙུགས་ནས་བྱས་གནས་ཚུལ་ད་དབྱིན་ཇིའི་ནང་ལ་ང་ཚོ་ཨབ་ཌེ་ཊི་ཟེར་བ་ར་དབྱིན་ཇིའི་དུས་ཐོག་ལ་ཡ་ཏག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 ་ཞིག་བཏང་སླེབས་ཀྱི་འདུག་བ། དེ་ནས་སོང་ཙང་ལགས་ལགས་སོ། ཁྱེད་རང་གིས་དེ་ལ་ཡ་རྒྱུས་ལོན་བྱས་བྱས་དང་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལ་ཡ་རྗེས་མ་ད་དམག་དེ་ག་འདྲ་རུ་ཅིག་ཆགས་ས་རེད། ལས་སླ་པོ་མཚམས་བཞག་ས་རེད། ད་དུང་མུ་མཐུད་ནས་ཟླ་བ་འགའ་ཤས་འགྲོ་ཡས་ཀྱི་ཉེན་ཁ་རུ་ཞིག་འདུག་ག་འདྲ་འདུག་རེད་ལགས། རེད། ད་ལྟའི་མཐའ་གཅིག་ཏུ་འདི་འདྲ་ཞིག་རེད་ལབ་ན་ཞུ་ཡ་ཁག་པོ་ཞིག་འདུག་ད་ཡིན་ན་ཡང་དང་པོ་དེ་ལ་ནི་ཌོ་ནལ་ཊམ་ཁོ་རང་གི་ངོས་ནས་མཚམས་བཞག་ཡ་གི་རྣམ་པ་འགྲོ་མཚམས་བཞག་འདོད་ཡོད་པ་གི་རྣམ་པ་ཞིག་བསྟན་གི་འདུག་ཁོ་རང་གི་རྣམ་འགྱུར་སྐད་ཆ་བཤད་སྟངས་ཤིག་རེད་བ། དེ་གང་ནས། ད་ཡིན་ན་ཡང་ད་ཨི་ཟི་རལ་གྱི་ངོས་ནས་དེ་ལ་འདོད་པ་བྱེད་ཀྱི་ཡིན་པའི་བཟོ་ལྟ་ཅིག་མི་འདུག་ད་ལྟ། ད་དེ་བྱས་ནས་ནི་རྩ་བའི་ཆ་ནས་ད་ལྟ་གི་དམག་འཁྲུག་དེ་འགོ་བཙུགས་ཡ་གི་རྒྱུ་རྐྱེན་གྱི་ནང་ལོགས་ལ་ཨ་ནི་ཨི་ཟི་རལ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། རྒྱུ་རྐྱེན་གཙོ་བོ་དེ་ཨི་ཟི་རལ་ལ་མི་བཤད་ཤེས་ཀྱི་མ་རེད། དེ་ནི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། གལ་སྲིད་ཨ་ནི་ཨ་རི་གི་མཚམས་ཌོ་ནལ་ཊམ་ཕ་གི་མཚམས་བཞག་འདོད་ཡོད་པ་གང་ཞིག་ལ་ཨ་ནི་ཨི་ཟི་རལ་གི་མཚམས་བཞག་འདོད་མེད་པ་ཡིན་ན། ཨ་ནི་ཨ་རི་གི་མཚམས་བཞག་པ་ཡིན་ན་ཨི་ཟི་རལ་དེ་ནི་དེ་བར་དུ་ནས་ཡིག་ཆ་རྒྱུ་རུ་ཆགས་སོང་རེད་བ། དེ་ཡིག་ཆ་རྒྱུ་དེ་འདྲ་ཞིག་ཆགས་སོང་ན་ད་ལྟ་གི་དམག་འཁྲུག་དེ་འདྲའི་གི་ད་ཅིག་གི་འབྲས་བུ་དེ་ཅིག་གསལ་པོ་མེད་རྒྱུ་རུ་ཆགས་ནས་མཚམས་བཞག་པ་ཡིན་ན། ད་ལྟ་གི་ཨི་རན་གཞུང་གི་ནུས་པ་དང་དེ་ནི་ཁོང་ཚོ་གི་ཁ་ཆེ་གསར་བརྗེའི་དམག་དཔུང་། Islamic Revolutionary Guard ཁོང་ཚོ་ནུས་པ་དེ་ཆེ་རུ་འགྲོ་གི་ཡིན་པ་གཏན་འཁེལ་རེད་ཤག་ཁ་སང་རང་ས་འདི་Wall Street Journal དེ་སྒང་ལ་མ་རེད། ཕལ་ཆེར་Washington Post ཡིན་བསམ་སོང་། དེ་སྒང་ལ་དེ་གནས་ཚུལ་ཞིག་སླེབས་སོང་། ཨ་རི་གི་གསང་བའི་ལས་ཁུངས་ཀྱིས་ཌོ་ནལ་ཊམ་ཕ་ལ་བཤད་གཙོ་བོ་དེ་ག་རེ་ལབ་དུས། ད་ལྟ་དེ་ནི་ཨི་རན་གྱི་ནང་ལོགས་ལ་ལྟ་བ་མཁྲེགས་པོ་འཛིན་མཁན་དེ་ཚོ་མགོ་འཕང་མཐོ་བ་འདུག་ཁོ་ཚོ་དེ་ནུས་པ་ཆེ་རུ་ཆགས། ཨ་ནི་ནམ་རྒྱུན་ད་ཅིག་ཕྱི་འབྲེལ་གྱི་ལམ་ནས་ཆབ་སྲིད་ཀྱི་ལམ་ནས་ནི་གྲོས་མོལ་གྱི་ལམ་ནས་དཀའ་ངལ་འདི་སེལ་དགོས་རེད་ཟེར་མཁན་དེ་ཚོ་གི་ཅིག་ནུས་པ་འགྲོ་ཆུང་རུ་འགྲོ་ཤག་དེ་གཅིག་རེད། དེ་ནས་གཉིས་པ་དེ་ཨི་རན་གྱི་ཁ་ཆེའི་གསར་བརྗེའི་དམག་དཔུང་གི་རྩ་བའི་ཆ་ནས་ཁོང་ཚོ་གི་གོ་ལག་ད་ལྟ་མང་པོ་གཏོར་ཚར་རེད་དེ། ས་ཐོག་རང་གི་དམག་མི་གི་ནུས་པ་དེ་ཨ་ནི་ཕྱོགས་གཅིག་ཏུ་སྤུངས་ཡ་གི་དུས་ཚོད་དེ་འདྲ་ཞིག་སྤུངས་གི་འདུག་ཟེར་ཡ་གི་དེ་འདྲ་ཞིག་གནས་ཚུལ་ཞིག་སླེབས་ཤག་དེ་བྱས་ནས་འདི་ད་ལྟ་གི་གནས་སྟངས་རང་ལ་དཔག་པ་ཡིན་ན། དེ་འདྲ་ཞིག་ག་ནས་མཚམས་བཞག་པ་ཡིན་ན། ད་དུས་ཚོད་ཐུང་ཐུང་ཞིག་ནང་ལབ་ཡིན། ད་དུས་ཚོད་ཐུང་ཐུང་ཞིག་ནང་མཚམས་བཞག་པ་ཡིན་ན་གནས་སྟངས་དེ་འདྲ་ཅིག་ཆགས་ཤག་དེ་འདྲ་ཅིག་མཚམས་བཞག་པ་ཡིན་ན་དེའི་མཇུག་འབྲས་དེ་ད་ངས་གོང་དུ་ཞུ་བ་དེ་རེད། དེ་བྱས་ནས་འདི་ཏོག་ཙམ་ཕར་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད་བསམ་གི་འདུག་ད་གལ་ཆེ་ཤོས་དེ། གལ་སྲིད་ཨི་རན་གྱི་ནང་ལོགས་ནས་ཅིག་ངོ་རྒོལ་དེ་འདྲའི་ཤུགས་ཆེན་པོ་ཅིག་བྱུང་པ་ཡིན་ན། ད་ཨི་རན་གཞུང་གིས་དྲག་གནོན་བྱེད་ཀྱི་ཡིན་པ་ད་གཏན་འཁེལ་ཚར་བ། དེ་ལ་མ་བརྟེན་པར་ནི་ངོ་རྒོལ་ལོ་དེ་འདྲ་ཞིག་བྱུང་པ་ཡིན་ན་ཏག་ཏག་ཨི་རན་གྱི་རྒྱལ་ནང་ལ་ཅིག་ད་ཅིག་བརྟན་ལྷིང་མེད་པ་དང་ནི་དེ་འདྲའི་སྲིད་འགྱུར་ཆེན་པོ་ཅིག་བྱུང་ཡ་གི་རེ་བ་མེད་པ་གཏན་ནས་མ་རེད་བསམ་གི་འདུག་ད་ལྷག་པར་དུ་གོང་དུ་ཁྱེད་རང་གིས་གསུངས་ཡ་གི་དེ་འདྲ་དེ་གནད་ཡོད་མི་སྣ་ཁ་སང་གསལ་བཤད་ཡོད། ད་ག་རང་ཁོ་བསད་པའི་རྗེས་ནས་ནི་ཨི་རན་གྱི་འབྱུང་འགྱུར་གྱི་ད་འཛིན་སྐྱོང་གི་ནུས་པ་དེ་རྦད་དེ་ཉམས་རྒུད་ལ་འགྲོ་ཚར་རེད། དེ་བྱས་ནས་ད་ཁོ་ཚོ་གི་ནི་མ་འོངས་པ་གི་ཐབས་ཇུས་དེ་ག་འདྲ་ཞིག་ཡོད་མེད་རྦད་དེ་གསལ་བོ་མེད་པ་ཆགས་ཚར། དེ་འདྲ་ཞིག་བཤད་གི་འདུག་ད་ཅི་དེ་བྱས་ནས་བཤད་ན་དེ་འདྲ་ཞིག་སྒང་ནས་མཇུག་ཅིག་བསྡུས་པ་ཡིན་ན་ད་ཌོ་ནལ་ཊམ་ཕ་ཁོ་གི་རྒྱལ་ཁ་ཅིག་ལེན་སོང་ཟེར་གི་སྐད་ཆ་དེ་བཤད་ཞིག་རག་གི་རེད་བ། ཨ་རིའི་མི་མང་ལ་འགྲེལ་བཤད་ཞིག་རྒྱག་དགོས་རེད་བ་མཐའ་མ་དེ་ལ། ད་དེ་འདྲ་ཞིག་སྒང་ནས་མཚམས་བཞག་ན་མཚམས་བཞག་སྟངས་ཅིག་མཚམས་བཞག་ཡ་གི་ཅིག་རྣམ་པ་ཅིག་མཐོང་གི་འདུག་ད་ཡིན་ནའི་དེ་མ་གཏོགས་ཨི་རན་གྱི་ནུས་པ་དེ་མུ་མཐུད་དུ་ཁོ་ཚོ་ཉར་བསྡད་ཡིན་པ་བྱས། ཨ་ནི་མུ་མཐུད་དུ་འདུག་སེ་བྱས་ནས་ཕར་ཚུར་ནས་གཏོར་རེས་བྱས་བསྡད་བྱས་པ་ཡིན་ན། དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་བདུན་ཕྲག་གཅིག་གཉིས་ཤིག་ནང་ལོགས་ལ་མཚམས་བཞག་ག་འགྲོ་རྣམ་པ་ཅིག་ང་ནི་ད་ལྟ་གི་གནས་སྟངས་རང་ལ་དཔག་ན་མཐོང་མ་སོང་། ལགས་སོ། སྐུ་ཞབས་བསྟན་འཛིན་ལགས་ནི་ད་དུས་ཚོད་རྐྱེན་པས་ང་གཉིས་ཀྱི་དཔྱད་གླེང་དེ་དེ་ནས་མཇུག་སྒྲིལ་ཞུ་གི་ཡིན། ཁྱེད་རང་ང་ཚོའི་ལེ་ཚན་དེ་ནང་ཕེབས་བྱས་ཨ་ནི་སྐུ་ཉིད་ཀྱི་སྒེར་གྱི་ཨ་ནི་ད་ལྟ་ཐུན་མིན་གཙུག་ལག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ནས་ཉམས་ཞིབ་བྱས་པའི་བརྒྱུད་རིམ་དང་ད་ག་ནང་བཞིན་གྱི་སྤྱི་ཡོངས་ཀྱི་ཨི་རན་དང་ཨ་རི། ཨི་ཟི་རལ་དམག་སོགས་ཀྱི་གནད་དོན་ཐོག་ལ་ཡ་ཨ་ནི་ཞིབ་འཇུག་གི་གནས་ཚུལ་དེ་ཚོ་ང་ཚོ་ལ་ངོ་སྤྲོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་རེས་ད་ལྟ་བར་དུ་ཐོགས་མེད་གཙུག་ལག་རྒྱལ་སྤྱིའི་གསར་འགྱུར་གྱི་ནི་ཉི་མ་རེ་ལྟ་ཀློག་བྱེད་མཁན་དང་དེ་ནི་ད་ག་ནང་བཞིན་བོད་ཕྱི་ནང་གཉིས་ཆ་སྤེལ་མཁན་ཨ་ནི་ཚང་མ་ལ་སྐབས་འདི་དང་བསྟུན་ནས་ཐུགས་རྗེ་ཆེ། ཨ་ནི་ཁར་སོ་ད་འདི་བོད་ཡིག་གི་ལམ་ནས་ཉི་མ་རེ་རེ་གི་རྒྱལ་སྤྱི་གི་གསར་འགྱུར་སྤེལ་མཁན་གཅིག་པོ་དེ་ཡིན་དུས་ང་ཚོ་ངོས་ནས་ཡང་རྣམ་པ་ཚོ་ཡིད་ཆེས་བྱེད་ཡ་ནང་བཞིན་དུ་ཏན་ཏན་ཏིག་ཏིག་བྱས་ནས་ནི་ལས་ཀ་བྱེད་ཀྱི་ཡོད། དེ་བྱས་ནས་མ་འོངས་པ་ལ་ཡང་འདི་གི་ལས་ཀ་འདི་ལ་ཅིག་ཕྱོགས་གང་ཐད་ནས་རྒྱབ་སྐྱོར་དང་དེ་འདྲའི་གི་ནི་ག་རེ་གནང་ཡོད་ན་ང་ཚོ་ངོས་ནས་དགའ་བསུ་ཞུ་གི་ཡོད་ཟེར་ཏེ་ཐུགས་རྗེ་ཆེ།